ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་ནི་སླར་ཡང་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་ཀོ་ཝིཌ་19་དང་འབྲེལ་བའི་ཐོག་ནས་ད་ངས་གཙོ་བོ་དེ་ཨ་ནི་ཅིག་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཡིན། ད་ག་ནང་བཞིན་བོད་ནང་ལ་བཞུགས་བསྡད་མཁན་ཚོ་ལ་ཡིན། ཨ་ནི་ད་ཅིག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ང་རང་ཚོ་ད་ཅིག་བོད་པའི་སྨན་ཉོས་ཆོག་ཆོག་ཡོད་དུས་ད་ནས་དེ་ཙམ་གྱི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཨ་ནི་ལྷག་པར་དུ་ཕྱི་རྒྱལ་ཨ་ནི་ཅིག་བོད་པའི་སྨན་ཉོ་ས་མེད་པ་དང་བོད་པའི་སྨན་གྱི་ཕྱག་ལེན་གནང་མཁན་མེད་པའི་རྒྱལ་ཁབ་ཁག་ཅིག་ལ་དཀའ་ངལ་འཕྲད་ཀྱི་འདུག། དེ་འདྲ་སོང་ཙང་ད་ང་ལ་རྒྱུན་དུ་ནད་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་བསྡད་བསྡད་མཁན་མང་པོ་ཞེ་པོ་ཅིག་བོད་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་ཚུར་ཁ་པར་སླེབས་བསྡད་ཀྱི་འདུག། ཨ་ནི་ཅིག་ཀོ་ཝིཌ་19་གི་ན་སོང་། ད་སྨན་ག་རེ་ཟ་དགོས་རེད་པས། ཨ་ནི་ནང་ལ་སྨན་དེ་འདྲས་དེ་འདྲས་མ་གཏོགས་མེད། དེ་འདྲ་སོང་ཙང་ཨ་ནི་སྨན་དང་པོ་ནས་གྲ་སྒྲིག་མ་བྱས་པ་བྱས། ཨ་ནི་སྐབས་སུ་ཅིག་ན་དུས་ཙ་ནས་སྨན་འདི་འདྲས་བཏང་ཟེར་བའི་སྨན་མེད་དུས་ཙ་ནས་ཨ་ནི་རྦད་དེ་ང་རང་ཚོ་ནང་སོང་ནས་ཅིག་ཁྱི་ཆུ་ལ་མ་ཐར་ནང་བཞིན་ལྷག་སླེབས་ཀྱི་འདུག། འོ་འདི་འདྲའི་མ་ཡོང་ཡ་ཆེད་དུ་ད་ངས་ཐོག་མ་ཀོ་ཝིཌ་19་སླེབས་དུས་ནས་རང་ཨ་ནི་བོད་སྨན་སོ་སོའི་ནང་ལ་ཨ་ནི་ཉར་ཏེ་ད་ཨིན་ཇི་སྐད་རྒྱབ་ཡིན་ན་སི་ཊོར་བྱས་ནས་མང་པོ་ཉར་མ་རེད་བོད་སྨན། ཁོ་མི་ལ་བབ་པ་མི་ལྔ་དྲུག་ཡོད་པ་ཡིན་ན་ཟླ་བ་གཅིག་གཉིས་ཅིག་སྨན་ཉར། མི་གཉིས་གསུམ་ཡིན་ན་ཟླ་བ་གཅིག་ཉར། འོ་དེ་སོ་སོའི་ཁྱིམ་ཚང་ལ་བབ་པའི་སྨན་ཞིག་ཉར་བཞག་ན་འགྲིག་གི་རེད། བོད་སྨན་དེ་གི་ཉི་མ་10་དང་ཉི་མ་བདུན་ཕྲག་གཅིག་དང་ཉི་མ་15་ནང་ལོགས་ལ་ག་འདྲ། ཉི་མ་10་དང་15འི་ནང་ལོགས་ལ་ན་ཚ་ཕལ་ཆེར་སིང་དྲག་བཏང་ཐུབ་ཀྱི་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ད་ངས་སྨན་ག་རེ་ག་རེ་དགོས་ཀྱི་རེད་པས་ངས་རྣམ་པ་ཚོ་ལ་ཞུ་གི་ཡིན། ད་ཁྱེད་རང་ཚོ་སོ་སོའི་ས་གནས་ལ་ཉོ་ཡ་ཡོད་ན་ཉོས་ནས་ཉར་ཏེ། ཨ་ནི་ན་ཚ་འདི་གང་ལྟར་ལོ་ད་དུང་གི་གནས་སྐབས་གཅིག་ལྷག་གི་རེད། ན་ཚ་འདི་ལམ་སང་གཅིག་མེད་པ་ཆགས་ཡ་ཡོད་མ་རེད། ཁག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སོ་སོའི་གཟུགས་པོའི་སྒང་ལ་ན་ཚ་འདི་འདྲའི་ཞིག་ན་ཡོང་དུས་ད་ནས་སྨན་གྱི་དུས་ཐོག་ཏུ་བཏང་ཡག་ཡོད་པ་ཡིན་ན་བོད་སྨན་ཞིག་ཧང་སང་ཡག་གི་ཕན་ཐོགས་ཡོད་རེད། རེད་པ། ད་ཅིག་བོད་སྨན་བཏང་སོང་ན་ག་རེ་ཡོང་གི་མ་རེད་ཟེར་ན་སྤྱིར་བཏང་གི་རྒྱ་སྨན་མང་པོ་ཅིག་གིས་ཕན་གྱི་ཡོད་རེད། ཨ་ལོ་པེ་ཏིག་སྨན་གྱིས་ཕན་གྱི་ཡོད་རེད་དེ། ཡིན་ནའི་འདིའི་རིགས་འདི་ལ་ག་རེ་ཡོང་གི་འདུག་རྗེས་ལ་མི་ཁག་ཅིག་ཕོགས་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག། མི་ཁག་ཅིག་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་འགྲོ་གི་འདུག། དེ་ཐང་ཞེ་པོ་ཆད་ཀྱི་འདུག། འོ་འདི་ཚོ་ཚང་མ་སྨན་འདི་གིས་ན་ཚ་འདི་དངོས་སུ་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། སྨན་འདི་གིས་གདོང་ལེན་བྱས་པ་མཉམ་དུ་གཟུགས་པོའི་ནང་གི་ཟུངས་འདི་གསོ་ཐུབ་ཀྱི་ཡོད་མ་རེད་ད། འདི་རེད། འདི་འདྲ་སོང་ཙང་ང་རང་ཚོ་བོད་སྨན་ལ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་མ་རེད། བོད་སྨན་བཏང་ཡིན་ན་ཨ་ནི་ཅིག་ན་ཚ་འདི་ལ་གདོང་ལེན་བྱེད་ཐུབ་པ་མ་ཚད་གཟུགས་པོའི་ཟུངས་འདི་ལྷན་དུ་ཡང་གསོ་ཐུབ་ཡག་གི་ནུས་པ་ཡོད་རེད། འདི་རེད་བ། ཐབས་ཤེས་གཉིས་ལྡན་ཅིག་ཆགས་ཡོད་བོད་སྨན་འདི། འདི་སོང་ཙང་ད་གལ་ཆེ་ཤོས་འདི་ར། ཨ་ནི་སྨན་ག་རེ་ཉོ་དགོས་རེད་ཞུས་པ་ཡིན་ན་གལ་ཆེ་ཤོས་གཅིག་ད་ཨ་གར་35་ནོར་བུ་བདུན་དང་ཁྱུང་ལྔ་འདི་གསུམ་མེད་དུ་མི་རུང་བ་རེད། ད་ཅིག་ཨ་གར་35་ནོར་བུ་བདུན་དང་ཁྱུང་ལྔ་འདི་གཟུགས་པོ་ཚ་བ་འཕར་གྲང་ཤུར་རྒྱབ་འདར་སིལ་རྒྱབ་རུས་ཁོག་ཚིགས་ཟུག་རྒྱབ་བྱེད་ཀྱི་འདུག་ན། ཨ་གར་35་ནོར་བུ་བདུན་དང་ཁྱུང་ལྔ་འདི་བཏང་དང་ཧང་སང་ཡག་པོ་ཕན་གི། མཉམ་དུ་བཏང་ཡག་འདི། ཨ་ནི་གཉིད་ཡག་པོ་མ་ཁུག་པ་དང་འདི་འདྲ་ཡོང་གི་འདུག་ན་ཨ་གར་35་འདི་གཉིས་བཏང་བཞག་ཞུ། གང་དགོས་བྱེད་ཀྱི་མ་རེད། ཨ་གར་35་གཉིས་ནོར་བུ་བདུན་དང་གི་ཁོ་གྲང་མོ་ཁྱུང་ལྔ་རིལ་བུ་བཞི་ལྔ་སོ་སོའི་གཟུགས་པོ་ལ་བབ་པ་བཏང་བཞག་ཞུ། ད་ག་རང་གི་འཇམ་ཐིང་ཐིང་བཏང་བཞག་གཅིག་རེད། ཨ་ནི་ད་ཁ་ཅིག་ལ་གློ་སྡུག་ཅག་ཞེ་པོ་རྒྱག་གི་རེད། སྡུག་ཤོས་གཅིག་འདི་རེད། གློ་སྐམ་པོ་རྒྱག་གི་རེད། གློ་སྐམ་པོ་འདི་ཡག་པོ་མ་ཆགས་པ་ཡིན་ན་ད་ང་ཚ་ལས་ནད་པ་མང་པོ་སླེབས་བསྡད་ཀྱི་འདུག། ཨ་ནི་བོད་སྨན་མཉམ་དུ་རྒྱ་སྨན་ཟས་ཡིན་ནི་གློ་འདི་ཡག་པོ་དྲག་མ་སོང་། ད་བོད་སྨན་འདི་གནད་ལ་འཁེལ་བ་བཏང་ཐུབ་མི་འདུག། འོ་འདི་རེད། གློ་སྐམ་པོ་འདི་ལ་ཨ་ནི་ཨ་གར་15་ཁྲུ་གུན་མཉམ་དུ་བཏང་བ་རེད། ཨ་གར་15་དང་ཁྲུ་གུན། ད་འདི་ཡང་ཨ་ནི་སྨན་འདི་གི་བཏང་ཡག་འདི་ཆུ་ལ་བཏང་ཡག་མ་རེད། ཡང་མིན་ན་འོ་མ་སླ་པོ་ཅིག་ལ་བཏང་། ཡང་མིན་ན་རུས་ཐང་ཤ་ཁུ་ཞག་རྩི་མེད་པར་བཏང་ད། ལས་སླ་པོ་ཞེ་པོ་ཅིག་ཕན་གྱི་རེད། ཨ་གར་35་རིལ་བུ་གསུམ། ཨ་གར་15་རིལ་བུ་གསུམ། ཁྲུ་གུན་རིལ་བུ་གསུམ། འདི་བཏང་ད་ཁྱེད་རང་གློ་འདི་ཉི་མ་གསུམ་བཞི་ནང་དྲག་འགྲོ་གི་རེད། འདི་གཅིག་ཡོད་རེད། ཨ་ནི་ད་ཅིག་སྣ་ཆུ་ཐོན། ཧབ་སྦྲིད་རྒྱབ་བྱེད་ཀྱི་འདུག་ན། གུར་གྱོང་འདི་བེད་སྤྱོད་བྱས་ན་འགྲིག་གི་རེད། ཡང་མིན་ན་དུ་རབ་བེད་སྤྱོད་བྱས་ན་འགྲིག་གི་རེད། འོ་འདི་སྐབས་ག་ལ་མུར་བསྡད་ནས་འགྲིག་གི་རེད། གུར་གྱོང་དང་དུ་རབ་རིལ་བུ་གཉིས་གཉིས་སུ་མུར་བཞག་ན་འགྲིག་གི་རེད། རེད་བ། འདི་རེད། ད་གཙོ་བོ་འདི་རེད། ཨ་ནི་ ཚ་བ་ཞེ་པོ་ཕར་ཅིག་བྱེད་ཀྱི་སྤྱིར་བཏང་གི་ནོར་བུ་བདུན་ཐང་གི་ཚ་བ་དེ་བརྒྱ་ཆ་100་ནས་བཅག་གི་རེད། ཨ་ནི་ཕྱི་ལུགས་ཀྱི་ཚ་བའི་སྨན་བཏང་གི་རེད་བ། དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་མགོ་བོ་མང་པོ་ན་གི་རེད། མགོ་བོ་འདི་ལ་ལུག་ཀླད་ལབ་ཡ་དེ་ཉོ་དགོས་རེད། ལུག་ཀླད། ལུག་ཀླད་འདི་རིལ་བུ། སྨན་རྩིས་ཁང་ཡིན་ན་རིལ་བུ་གཅིག་བདུན་རེད། ཡང་ད་ང་འདི་ལ་ནི་རིལ་བུ་གཅིག་བདུན་དང་གསུམ་བདུན་གཉིས་ཀ་ཡོད། འོ་གཅིག་བདུན་ཡིན་ན་གཅིག་བདུན་འདི་མུར། གསུམ་བདུན་ཡིན་ན་གསུམ་བདུན་འདི་མུར་བཞག་ཤོག་ལས་སླ་པོ་ཅིག་འཕྲོད་པ་རེད། འདི་རེད། ད་རིན་ཆེན་རིལ་བུ་ག་རེ་དགོས་རེད། རིན་ཆེན་མང་སྦྱོར་དང་གྲང་སྦྱོར། རིན་ཆེན་མང་སྦྱོར་དང་རིན་ཆེན་གྲང་སྦྱོར་འདི་གཉིས་ཡིན་གཅིག་མིན་གཅིག་དགོས་རེད། ད་རྒྱ་ནད་ཀོ་བིཌ་19་ན་དུས་ཙ་ནས་རིན་ཆེན་མང་སྦྱོར་དང་གྲང་སྦྱོར་འདི་མུར་དགོས་རེད། ཡིན་གཅིག་མིན་གཅིག་མུར་དགོས་རེད། སོ་སོ་ཉི་མ་གསུམ་གསུམ་ལ་རེ་རེ་མུར་བྱས་ན་འགྲིག་གི་རེད་བ། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་རིང་གཙོ་བོ་ད་ངས་འདི་རང་རང་གི་ཆེད་དུ་བརྙན་ཐུང་ཅིག་བཟོས་ཡིན། གང་ཟེར་ན་ཕྱི་རྒྱལ་ལ་བསྡད་མཁན་མང་པོ་ཞེ་པོ་ཅིག་གིས་ང་ལ་ཁ་པར་སླེབས་འདུག་ད་ང་ན་ཚ་ན་སོང་། ཨེ་ནི་སྨན་ག་རེ་ཟ་བ་རེད། སྨན་འདི་དང་འདི་ཡོད་པས་ཟེར་དུས་མེད་ལབ་འདུག་ཨེ་ནི་རིན་ཆེན་རིལ་བུ་མེད་པ་འདི་འདྲའི་ལྕགས་རིལ་ཡོད་འདི་འདྲའི་ཡོད་ལབ། དེ་ཚོ་བེད་སྤྱོད་བཏང་འགྲིག་མ་རེད་བ། འོ་དེ་རེད། དེ་འདྲ་སོང་ཙང་ཕྱི་རྒྱལ་ལ་ཡོད་མཁན་ཚོ་གི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ཨེ་ནི་སྨན་འདི་སོ་སོ་ལ་རག་ཐབས་ཤིག་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་བ། ད་སྒོར་མོ་100་200་ཅིག་བློས་བཏང་དགོས་པ་རེད། འདི་གིས་ཁྱེད་རང་གི་ཚེ་སྲོག་དེ་སྐྱོབ་ཐུབ་ཀྱི་རེད། སྤྱིར་བཏང་གི་རྒྱ་སྨན་བཏང་ནས་ཕན་གྱི་ཡོད་རེད་དེ། ཡིན་ནའི་འདི་གིས་ཁྱེད་རང་ལ་ཟུར་ཕོག་ཤུགས་ཆེན་པོ་ཞིག་ཡོད་རེད། འདི་གིས་དཀའ་ངལ་ཐེ་བ་ཞིག་འཕྲད་ཀྱི་རེད་རྗེས་ལ། འོ་འདི་སོང་ཙང་ངས་ཉམས་མྱོང་གི་སྒང་ནས་ཞུས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་འདི་ང་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་གྱི་ཁྱེད་རང་ཚོ་ཚང་མ་གི་ཆེད་དུ་བཟོ་གི་ཡོད། ཁྱེད་རང་ཚང་མས་འགན་ཅིག་འཁྱེར་ནས་སོ་སོའི་ཚེ་སྲོག་འདི་ལ་སྲུང་སྐྱོབ་བྱེད་ཡག་གི་ཐབས་ཤེས་བྱེད་ཐུབ་ན་ཡག་པོ་ཡོད་རེད་བ། ན་ཚ་ན་ནས་ཨེ་ནི་ང་ལ་སྨན་བཏང་ཤོག་ཟེར་དུས་ཕྱིས་དྲགས་ཚར་རེད། ན་ཚ་ན་ནས་སྨན་ཉོ་གར་འགྲོ་ཡག་དེ་ཕྱིས་དྲགས་ཚར་རེད། རག་གི་ཡོད་རག་གི་མེད་སུ་གཅིག་ཤེས་ཐུབ་མ་རེད། དེ་འདྲ་སོང་ཙང་ད་ལྟ་གི་འཛམ་བུ་གླིང་གི་ཕར་ཚུར་འགྲིམ་འགྲུལ་དེ་ཡང་ཨེ་ནི་དཔེར་ན་ད་ལྟ་ཨ་རི་ལྟ་བུ་ལ་འགྲོ་ཐུབ་མི་འདུག་འོ་དེ་འདྲའི་གི་དཀའ་ངལ་ད་དུང་གི་གློ་བུར་དུ་འཕྲད་སྲིད་ཀྱི་རེད། ད་ལྟ་རྒྱལ་ཁབ་ཁག་ཅིག་ལ་འགྲོ་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ཡང་བོད་སྨན་དགོས་མཁན་ཡོད་ན་ང་ལ་གསུངས་ཤོག་ངས་སྨན་ཏག་ཏག་བཏང་དགོས། རེད་བ། དེ་འདྲ་རེད། དེ་འདྲ་སོང་ཙང་ང་རང་གིས་ད་ལྟ་བར་དུ་མང་པོ་ཅིག་ལ་བཏང་བ་དེ་དག་ཚང་མ་ལ་ཧང་སང་ཡ་ཕན་ཤག་ཨ་ནི་འདི་དངོས་གནས་ཀྱི་ང་རང་དགའ་གི་འདུག་བོད་སྨན་ལ་ཡིན་ནའི་ཆེ་མཐོང་ཞེ་པོ་ཅིག་རག་ཡོང་གི་འདུག་འོ་དེ་འདྲ་རེད། ཨ་ནི་ཁྱེད་རང་ཚོ་ལ་ད་དེ་བས་ཀྱང་ཕན་གྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། ད་གཙོ་བོ་ངས་ད་ལྟ་ཕྱི་རྒྱལ་ནང་ལ་བསྡད་བསྡད་མཁན་གྱི་ཨ་ནི་ཅིག་བོད་སྨན་རག་ཁག་པོ་གི་ཡོད་སའི་རྒྱལ་ཁབ་དེ་ཚོ་ལ་ངས་འབྲེལ་བ་ཞུ་བསྡད་ཀྱི་ཡོད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་ཚོ་ཡིན་ནའི་རེད། བོད་ནང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། རྣམ་པ་ཚོས་ཡིན་གཅིག་མིན་གཅིག་སྨན་དེ་འདྲའི་ཞིག་ད་ལྟའི་དུས་ཚོད་ལ་ཉར་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོས་བརྒྱུད་སྐུལ་གནང་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན།